ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་ཨ་ནི་གློག་འཕྲིན་ཟེར་བ་ར་ཨི་མེལ་ཟེར་དེ་སྐོར་ལ་ཅིག་མདོར་བསྡུས་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་ར། ད་ཨི་མེལ་ནང་ལོགས་ལ་ཡང་གནད་འགག་དེ་འདྲའི་ཁ་ཤས་ཤིག་ཡོད་རེད། དང་པོ་འདི་ངོ་སྤྲོད་ཞུ་གི་ཡིན། འདིའི་རྗེས་ལ་ཡང་ཨི་མེལ་ཟེར་དེ་ཡི་གེ་འདི་ག་འདྲས་བྲིས་དགོས་རེད་པས་ཟེར། འོ་འདིའི་སྐོར་ལ་ཡང་མདོར་བསྡུས་ཞུ་ཡ་ཡིན། འདི་མ་ཞུ་སྔོན་ལ་ཡང་ཁྱེད་རང་ཚོ་ལ་ཡང་བསྟན་ཡ་ཅིག་ལ་ཡང་ག་རེ་ཞུ་དགོས་རེད། ཁ་སང་ང་ལ་ཡང་ངེད་ཀྱི་བི་ཌི་ཡོ་ཟེར་བ་ར། འདི་བ་ལ་མཆན་བཏང་མཁན་མི་གཉིས་བྱུང་ཤག་བྱས་ཙང་ངེད་ཀྱི་ཁ་སང་བི་ཌི་ཡོ་འདི་དང་འབྲེལ་བ་ཡོད་པའི་དྲི་བ་བཟོ་འདྲ་གཉིས་འདུག་དྲི་བ་དང་པོ་དེ་འདི་རེད། ཨི་མེལ་ནང་ལ་ཁྱབ་བསྒྲགས་དང་གློག་འཕྲིན་གཞན་པ་དེ་ཚོ་ཨ་ནི་གང་འདྲ་བཀག་དགོས་པ་གསུང་རོགས་ཟེར་བྱས། དྲི་བ་དང་པོ་འདི་རེད་ཤག་ཨ་ནི་དྲི་བ་གཉིས་པ་འདི་འདྲ་ཞིག་འདུག་ར་བ། ལེ་བལ་ནང་ལ་སླེབས་ཟིན་པའམ་བཅུག་ཟིན་པའི་གློག་འཕྲིན་རྣམས་ཇི་ལྟར་བྱས་ནས་ཁ་ཕྱེ་དགོས་རེད་ཟེར། འདི་རེད་ཤག་ད་དྲི་བ་འདི་ལས་སླ་བོ་རེད། འདི་གཉིས་ལན་འདི་ངས་ད་ལྟ་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ཞུ་ཆོག་པ་བྱེད། ཡིན་ནའི་ད་དང་པོ་དེ་རིང་ངེད་ཀྱི་ཨི་མེལ་ཟེར་དེ་གནད་འགག་དེའི་ནང་ལོགས་གནད་འགག་ག་རེ་ག་རེ་ཡོད་དེ་ངོ་སྤྲོད་ཅིག་བྱས། འདི་གནད་འགག་ཆེ་བ་དེ་འདྲ་ཁ་ཤས་ཤིག་ངོ་སྤྲོད་བྱས། འདི་མཇུག་དེ་ལ་ཨི་མེལ་ཡི་གེ་བྲིས་སྟངས་ག་འདྲས་བྲིས་དགོས་རེད། ཚད་ལྡན་གྱི་ཨི་མེལ་ཅིག་བྲིས་ན་ག་འདྲས་བྲིས་དགོས་རེད་ཟེར་དེ་སྐོར་ཞུ་ཡ་ཡིན། ད་དང་པོ་ཨི་མེལ་ཟེར་གནའ་སྔ་མོ་ང་རང་ཚོས་ཡི་གེ་བཏང་གི་ཡོད་རེད་བ། ཡི་གེ་བཏང་དུས་ནི་སྦྲག་ཐོག་ནས་ཡི་གེ་བཏང་གི་ཡོད་རེད། ད་དེ་རིང་སང་ཉིན་ཡི་གེ་སྦྲག་ཐོག་ནས་བཏང་མི་དགོས་པ་བྱས། ཨ་ནི་ག་ལབ་དགོས་རེད། ང་ཚོའི་གི་ག་ལབ་དགོས་རེད་ད། གློག་འཕྲིན་ཟེར་བ་ར་ད་ཨི་མེལ་ཟེར་དེ་བརྒྱུད་ནས་བཏང་དགོས་རེད། ད་དེ་རིང་སང་ཉིན་གཞུང་ཡིན་ན་འདྲ་འདུག་མཐོ་སློབ་ཁག་ཡིན་ན་འདྲ་འདུག་ད་ནང་བཞིན་བཟོ་གྲྭ་ཁག་ཡིན་ན་འདྲ་འདུག་ད་ཚོང་ཡིན་ན་ག་རེ་ཡིན་ན་ཡང་། གཅིག་ཚོགས་པ་གཉིས་བར་གཞུང་འབྲེལ་སྒེར་གྱི་འབྲེལ་བ་ཡིན་ན་ད། སྒེར་གྱི་འབྲེལ་བ་བྱེད་མཁན་ཡོད་རེད་དེ། གཙོ་བོ་ད་གཞུང་འབྲེལ་གྱི་ལས་ཀ་རིགས་ཚང་མ་རྒྱ་གར་གཞུང་གི་ལས་ཁུངས་གཅིག་ལ་འགྲོ་ནས་ནི་ཡི་གེ་བྲིས་ནས་བཏང་ན་ཡང་འགྲིག་གི་ཡོད་རེད་ལ། གློག་འཕྲིན་བཏང་ན་ཡང་འགྲིག་གི་ཡོད་རེད། གློག་འཕྲིན་འདི་ཨ་ནི་གཞུང་འབྲེལ་ནང་ལ་བརྩི་གི་ཡོད་རེད་ཟེར་ནས་ངས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ། གལ་སྲིད་ཁྱེད་རང་གིས་རྒྱ་གར་གྱི་ཉེན་རྟོག་ལས་ཁུངས་ཟེར་བ་ར་ད་པུ་ལིས་བྱས། ད་ནང་བཞིན་ཁྱེད་རང་རྒྱ་གར་གཞུང་གི་ལས་ཁུངས་ག་བ་ར་ཅིག་ལ་ཡི་གེ་ར་ཞིག་བཏང་པ་ཡིན་ན་ཡང་། ཨི་མེལ་ཏག་ཏག་ཁ་བྱང་འདི་ག་ལ་ཏག་ཏག་བཏང་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཡི་གེ་འདི་ལ་ཡང་ཡིག་ལན་འདི་ཁོ་ཚོས་ཀྱིས་བྲིས་དགོས་པ་རེད། ད་འདི་མ་བྲིས་པ་ཡིན་ན། གལ་སྲིད་ཁྱེད་རང་གིས་ཡི་གེ་ཅིག་བཏང་ཡོད་པ་ཡིན་ན། ཁོ་ཚོས་འདི་ལ་ཡིག་ལན་མ་སྤྲད་པ་ཡིན་ན་ད་འདི་ཁྲིམས་འགལ་ཆགས་དགོས་པ་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་in writing ཟེར་གྱི་འདུག་བྲིས་རྒྱུ། ཡི་གེ་བྲིས་ནས་སྤྲད་བཞག་རྒྱུ་འདི་ལ་ཡང་ངེས་པར་དུ་ལན་སྤྲད་དགོས་པ་རེད། འདི་རྒྱ་གར་གཞུང་གི་རྩ་ཁྲིམས་ཀྱི་ནང་ལོགས་ལ་ཐོབ་ཐང་རེད། ད་དེ་ང་རང་ཚོའི་ཐོབ་ཐང་བཟོ་འདྲ་ཞིག་རེད། བྱས་ཙང་ང་ཚོ་དཔེར་ན་མི་གཅིག་གིས་སྐད་ཆ་བཤད་དུས་ལམ་སང་ཁོ་ར་ཁ་ནས་སྐད་ཆ་བཤད་པ་ཙམ་མ་ཡིན་པར་ཡི་གེ་ཐོག་ནས་ཡིག་ཐོག་ནས་བྲིས་ནས་འཁྱེར་ཤོག་ཟེར། ཁོ་ཚོ་རྒྱ་གར་ཚོ་ཡིག་ཐོག་ནས་བྲིས་ནས་སྤྲད་ཀྱི་མ་རེད་ལས་སླ་བོ། ཡིག་ཐོག་ནས་བྲིས་ནས་སྤྲད་ཚར་བའི་རྗེས་ལ་ཡ། ཨ་ནི་ཁྲིམས་ཀྱི་འགྲོ་སྟངས་ཀྱི་བྱས་ནས་ད་མི་ཁ་ཤས་ཧམ་པ་བཤད་ནས་ལག་ལེན་མ་བསྟར་ན་ད་ག་རེད་མ་གཏོགས། ཁྲིམས་ཀྱི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་ཁོ་ལག་ལེན་ཡིན་གཅིག་མིན་གཅིག་བསྟར་དགོས་ཀྱི་ཡོད་རེད། འགྲོ་སྟངས་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། བྱས་ཙང་གློག་འཕྲིན་འདི་གལ་ཆེན་པོ་ཞིག་ཆགས་པ་རེད། ད་གློག་འཕྲིན་འདི་དཔེར་ན་ང་རང་ཚོ་སྔོན་མ་ཡི་གེ་བཏང་བ་ཡིན་ན་འདྲ་འདུག་ད་ལྟ་གློག་འཕྲིན་བཏང་བ་ཡིན་ན་ཡང་གློག་འཕྲིན་འདི་ཚད་དང་ལྡན་པ་ཞིག་བཏང་དགོས་རེད། ཡི་གེ་ཡིན་ན་ཡི་གེ་ཁོ་ཚད་དང་ལྡན་པ་ཞིག་བཏང་དགོས་རེད། ད་གང་བྱུང་མང་བྱུང་བཏང་བ་ཡིན་ན་ཨ་ནི་བཏང་ས་འདི་ཡང་ཅིག་དཔོན་པོ་མཐོ་པོ་འདྲ་བོ་ཅིག་དང་ལས་ཁུངས་དཔེ་གལ་ཆེན་པོ་ཅིག་ལ་བཏང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཡི་གེ་དེ་ཚད་དང་ལྡན་པ་ཞིག་མ་བྱུང་ན། ཨ་ནི་ཁོ་ཚོས་ཀྱིས་ཡང་ཡ་ལན་མ་རྒྱག་ཡ་བཟོ་འདྲ་ཅིག་གང་ཡིན་ཟེར་ན་ཁོ་ཚོས་འདི་ཡང་ན་ཡིག་འཁྱམ་བཟོ་འདྲ་བོ་རྩིས་འགྲོ་ཡ་དང་། ཡང་ན་འདི་ཡི་གེ་འདི་མ་གུས་པ་ཆེན་པོ་འདྲ་བོ་ཅིག་ཁོ་ཚོ་ལ་ཡ་མ་གུས་པ་བྱས་པའི་བཟོ་འདྲ་ཅིག་བྱས་ཙང་ཁྱེད་རང་གིས་ཚད་ལྡན་གྱི་ཡི་གེ་ཅིག་བྲིས་ནས་བཏང་དགོས་ཡ་འདི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་དང་པོ་ཚད་ལྡན་གྱི་ཡི་གེ་ག་འདྲས་བྲིས་དགོས་རེད་ཟེར་འདི་ངས་རྗེས་ལ་ཞུ་ཡ་བྱས། ཨ་ལ་དང་པོ་གློག་འཕྲིན་ནང་གི་གནད་འགག་ག་རེ་ག་རེ་ཡོད་རེད་འདི་ཅིག་ ཞུ་ཐུབ་ན་བསམ་སོང་། ད་དང་པོ་འདི་མ་ཞུ་སྔོན་ལ་འདི་དྲི་བ་གཉིས་འདི་གི་ལན་འདི་བརྒྱབ་ཚར་བ་བྱེད། དང་པོ་འདི་གློག་འཕྲིན་ནང་ལ་ཁྱབ་བསྒྲགས་དང་འབྲེལ་བའི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཟེར་ནས་འདི་མེད་པ་བཟོ་ཡ་ག་རེ་བྱེད་དགོས་རེད་ཟེར་འདི་རེད། འདི་མེད་པ་བཟོ་ཡ་དེ་འདི་གློག་འཕྲིན་ནང་འགྲོ་ར་བ་འདི་ལག་པ་གཡོན་གྱི་ཕྱོགས་ལ། ལག་པ་གཡོན་གྱི་ཕྱོགས་ལ་ཡ། ཨ་ནི་དེ་ཨིན་བོག་སི་དང་མང་པོ་ཞིག་འདུག་དེའི་ནང་ལོགས་ལ་Manage Subscription ལབ་ཞིག་འདུག Subscription ཟེར་ཅིག་དེ་ནེམ་དགོས། དེ་ནེམ་ན་ད་དཔེར་ན་ངའི་འདི་ནང་དུ་ཚང་མ་བསུབ་ཚར་འདུག་ད་དཔེར་ན་འདི་ཀམ་པ་ནི་ཁྱབ་བསྒྲགས་འདི་ཀམ་པ་ནི་འདི་ཚོ་ཚང་མ་ཁྱེད་རང་གིས་སབ་སི་ཀ་རའིབ་ལབ་བྱས་བཞག་དེ་ཕྱོགས་འདི། དེ་ལ་ཨན་སབ་སི་ཀ་རའིབ་ལབ་དེ་ནེམ་པ་ཡིན་ན་ཨ་ནི་ད་ག་ལབ་རེད། ཀམ་པ་ནི་ཡིན་ན་འདྲ་འདུག་ག་རེ་རེད། འདི་ཡི་གེ་ཁྱབ་བསྒྲགས་འདྲ་མ་འདྲ་འདི་ཁྱེད་རང་གི་ཨི་མེལ་ནང་ལ་སླེབས་ཀྱི་མ་རེད། གལ་སྲིད་ཁྱེད་རང་གི་ཁ་པར་ནང་ལོགས་ལ་ཡ་ཨ་ནི་ཅིག་ག་ལབ་ཨེབ་སི་ལབ་ར་ད་དེ་རིང་གསར་པ་ཅིག་སླེབས་པ་ཡིན་ན་ད་འདི་ཁ་ཕྱེ་བའི་སྒང་ལ་ཨ་ནི་ཁྱེད་རང་གི་གློག་འཕྲིན་ཁ་བྱང་འཁྱེར་ཤོག་ལབ་དུས་ཁོ་གློག་འཕྲིན་ཁ་བྱང་དེ་སྤྲད་ཀྱི་ཡོད་རེད་བ། གློག་འཕྲིན་ཁ་བྱང་དེ་སྤྲད་ཚར་བའི་རྗེས་ལ་ཁོང་ཚོ་དེ་གློག་འཕྲིན་དེའི་བརྒྱུད་ནས་ཨི་མེལ་གྱི་ཁ་བྱང་དེའི་བརྒྱུད་ནས་ཁོང་ཚོས་ཀྱི་ཁྱབ་བསྒྲགས་ཚང་མ་བཏང་ཡོང་གི་ཡོད་རེད་ད། བྱས་ཙང་ཁྱེད་རང་སབ་སི་ཀ་རའིབ་བྱས་ཚར་ད་ཕ་གི་དེ་ལ་སབ་སི་ཀ་རའིབ་བྱས་པ་ཡིན་ཙང་འདི་ཨན་སབ་སི་ཀ་རའིབ་མ་བྱས་བར་དུ་ལ། དེ་ལ་ཨན་སབ་སི་ཀ་རའིབ་བྱས་ན་ཨ་ནི་གློག་འཕྲིན་ནང་ལོགས་ལ་ཁྱེད་རང་ལ་ཡ་ཁྱབ་བསྒྲགས་ཀྱི་ཡི་གེ་འདྲ་མ་འདྲ་ཞིག་སླེབས་ཀྱི་འདུག་དེ་གས་དེ་རྩ་བ་ཉིད་ནས་སླེབས་ཀྱི་མ་རེད་ཞུ་ཡ་ཡིན། ད་འདི་དཔེར་ན་ང་འདྲ་བོ་ཡིན་ན་དེ་ལ་ཀེན་ཝ་ག་ཅིག་སབ་སི་ཀ་རའིབ་བཞག་ཡོད་མ་གཞན་ཚང་མ་ངས་བསུབ་ཚར་ཡིན། བྱས་ཙང་ང་ལ་འདྲ་མ་འདྲ་སླེབས་ཀྱི་མ་རེད། མཁྱེན་སོང་། འོ་ད་འདིར་དེ་ལ་ཨན་སབ་སི་ཀ་རའིབ་ཟེར་དེ་བྱེད་དགོས་རེད་ཟེར། ད་འདི་ད་ནི་ངས་ཨན་སབ་སི་ཀ་རའིབ་བྱེད་ཀྱི་མེད་ད། གང་ཡིན་ཟེར་ན་ང་ལ་དགོས་ཀྱི་ཡོད་པ་ཡིན་ཟེར། དེ་ལ་མནན་པ་ཡིན་ན་དེ་ནས་བཟུང་ནས་ཀེན་ཝ་གིས་ང་ལ་ཡ་ཨ་ནི་ཁྱབ་བསྒྲགས་ཀྱི་ཡི་གེ་དེ་འདྲ་རྩ་བ་ཉིད་ནས་བཏང་གི་མ་རེད་ཅེས་ཞུ་ཡ་ཡིན། ད་འདི་དང་པོ་དྲི་བ་དང་པོ་འདི་གི་ལན་བྱས། ད་དྲི་བ་གཉིས་པ་འདི་གི་ལན་འདི་ལེ་བལ་ནང་བླུགས་ཚར་བ་ཡིན་ན་ཨ་ནི་འདི་ག་འདྲས་ཁ་ཕྱེ་དགོས་རེད་ཟེར་ཞིག་འདུག་འདི་དཔེར་ན་ཆ་བཞག་ན་ཡི་གེ་འདི་ངས་འདི་ཡི་གེ་འདི་ཅིག་འདུག་འདི་ངས་ད་ལྟ་གཞུང་འབྲེལ་གྱི་ཡི་གེ་ནང་ལ་ཕར་བླུག་ག་བྱེད་དགོས་ར། གཞུང་འབྲེལ་ཡི་གེ་ནང་བླུགས། ད་འདུག་སེ་ལེ་བལ་ནང་འགྲོ་སོང་། འགྲོ་ནས་ད་འདི་ངས་ཝོར་ནང་བླུགས་རེད་ད། ཝོར་ནང་བླུགས་ཚར་ད། ད་འདི་ཝོར་ནང་འཛུལ་ཚར། རྗེས་མ་འདི་གི་ཡི་གེ་ག་དུས་སླེབས་པ་ཡིན་ན་ངའི་ཝོར་ནང་སླེབས་ཀྱི་རེད། ཝོར་ནང་སླེབས་དུས་འདི་ལེ་བལ་འདི་ཡོད་ར། ལག་པ་གཡོན་གྱི་ཕྱོགས་ལ་ལེ་བལ་འདུག་བ། འདི་འོག་ལ་ཝོར་འདུག་བ། ཝོར་ཁོ་རང་སྒང་ལ་མནན་ན། ཁ་ཐུག་འདི་ཝོར་མནན་ན་ད་ལྟ་ཡི་གེ་འདི་ཝོར་ནང་ཐོན་གྱི་རེད་ཟེར་ཡ་ཀྱང་། དེ་ཝོར་ནང་འདི་སླེབས་སོང་། ད་ལྟ་ཡི་གེ་འདི་འདི་ནང་སླེབས། ད་རྗེས་མ་ཡི་གེ་འདི་ག་ཚོད་གསར་པ་ག་དུས་སླེབས་པ་ཡིན་འདི་ནང་སླེབས་འོང་རེད། ཝོར། ད་གལ་སྲིད་འདི་ཁྱེད་རང་གི་པར་སོ་ནལ་ནང་བཟོས་པ་ཡིན་ན་སོ་སོ་སྒེར་གྱི་ཡང་འབྲེལ་བ་བྱེད་ས་གི་བཟོས་པ་ཡིན་ན་འདི་ནང་སླེབས་འགྲོ་རེད། དེ་མ་ཡིན་པ་གི་རི་སིཊ་ནང་བཟོས་པ་ཡིན་ན་ག་རེ་བཟོས་པ་ཡིན་ན་འདི་ཁྱེད་རང་གི་འདི་ནང་སླེབས་འགྲོ་གི་རེད་ཟེར་ནས་ཨོ་ཊོ་མེ་ཊིག་ལི་འདི་ནང་སླེབས་འགྲོ་གི་ཡོད་ད། འོ་འདི་ཞུ་ཡ་ཡིན། ད་ད་ལྟ་ངས་འདི་ཝོར་ནང་ལ་བཅུག་སོང་ཨ། ད་འདུག་སེ་བྱས་ནས་ཝོར་ནང་ལ་སླེབས་འགྲོ་གི་རེད་ཅེས་ཞུ་ཡ་ཡིན། ད་དཔེ་མཚོན་དང་འབྲེལ་ནས་ཞུས་པ་ཡིན། ད་ཁ་གསལ་པོ་ཆགས་པའི་རེ་བ་ཡོད། འོ་འདི་བྱས། ད་དེ་རིང་ངས་ཨི་མེལ་བྲིས་སྟངས་གལ་ཆེན་པོ་ཁ་ཤས་ཤིག་ཞུས་ན་བསམ་སོང་། དང་པོ་གནད་འགག་འདྲ་བོ་ཁ་ཤས་ཤིག་ཨི་མེལ་བྲིས་སྟངས་མ་ཤེས་སྔོན་ལ་ཡ་ཨི་མེལ་ནང་ལོགས། དང་པོ་ང་ཚོ་ཨི་མེལ་འདུག་སེ་ཁ་ཕྱེ་དུས་ཙམ་པ་ལ་ཁྱེད་རང་ཚོ་ལ་འདི་འདྲ་ཅིག་ཐོན་འོང་། རི་སི་པི་ཡན་ཟེར་འདི་ག་མནན་པ་ཡིན་ན་ཡི་གེ་བཏང་ས་དེ་ལ་ཀྲུའུ་ཟེར། ང་ཚོ་སྔོན་མ་ཡི་གེ་བྲིས་དུས་ཀྲུའུ་ཟེར་ཐོན་འོང་ད། ད་འདི་གི་ཁ་བྱང་དེ་མི་དེ་ཡི་གེ་བཏང་ས་དེ་སླེབས་རོ། འདི་རྗེས་ལ་སབ་ཇེཀ་ཟེར་ཐོན་འོང་ད། ཁྱེད་རང་ཚོ་གཟིགས་ཨ། ད་ཡི་གེ་བཏང་ས་འདི་ལ་ད་གནད་འགག་ཞེ་པོ་ཅིག་ཡོད་རེད་ད། ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཡ་ཞིག་ཡི་གེ་བཏང་ས་འདི་ལ་དཔེར་ན་ངེད་ཀྱི་ཨ་ནི་མཐོ་སློབ་ཀྱི་སློབ་སྤྱི་ལ་ཡི་གེ་རེ་བཏང་བ་ཡིན་ན་རེད་ད། དཔེ་མཚོན་འདྲ་བོ་ཞིག་ད་ངས་དེ་པི་རིན་སི་པལ་ལ་བྲིས། ད་མཐོ་སློབ་ལ་སློབ་སྤྱི་ལ་ངས་ཡི་གེ་བཏང་རེད། ད་གནའ་སྔ་མ་ཡི་གེ་བཏང་དུས་ག་རེ་བྱེད་དགོས་རེད། ཡི་གེ་ངོ་མ་འདི་ད་དཔེར་ན་དཔེ་མཚོན་ངེད་ཀྱི་སློབ་སྤྱི་ལ་ཡི་གེ་ཞིག་བཏང་རེད། ཡིན་ནའི་ཡི་གེ་འདི་གི་འདྲ་བཤུས་ཤིག་བཏང་དགོས་རེད་བ། འདྲ་བཤུས་ཤིག་དཔེར་ན་ངས་མི་གཅིག་ལ་ཡི་གེ་ཅིག་བཏང་རེད། ཡང་མི་འདི་གིས་ངའི་ཡི་གེ་འབྱོར་མ་སོང་ལབ་པ་ཡིན་ན། དེ་འདྲའི་ལབ་སྲིད་པ་ར། བྱས་ཙང་ཡི་གེ་འདི་ངས་ཁོ་ལ་བཏང་བ་ཡིན། དེ་དང་གཅིག་པ་གཅིག་རྐྱང་འདྲ་བཤུས་ཤིག་ངས་ཁྱེད་རང་ལ་བཏང་བ་ཡིན། དཔེར་ན་ང་ཚོ་ལས་ཁུངས་ནང་ལོགས་ལ་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཡི་གེ་ག་ལབ་དགོས་རེད། འདྲ་བཤུས་གཅིག་དཔེར་ན་ངེད་ཀྱིས་ལས་ཀ་ཅིག་བྱས་ཡིན་ད། བྱས་ཡིན་པ་འདི་ཡི་གེ་དངོས་གནས་ཕུལ་དགོས་ས་ཅིག་དང་། ཨ་ནི་དེ་དང་མཉམ་དུ་ལ་ཡ། ཨ་ནི་ཧ་གོ་དགོས་ཡ། ངས་ཡི་གེ་འདི་ཕུལ་ཡིན་པ་ཕུལ་རེད་ད་ཟེར་ནས་ཡི་གེ་འདི་ཕུལ་རེད་ད་ཧ་གོ་དགོས་ཡ་གི་ད། དཔེར་ན་ཁྱེད་རང་གི་མཉམ་དུ་ལ་ལས་ཀ་བྱེད་མཁན། དཔེར་ན་ལས་རོགས། ཁྱེད་རང་ལས་རོགས་ད་གལ་ཆེ་བ་གཉིས་གསུམ་བྱས་པ་ཡིན་ན། ངའི་ཡི་གེ་འདི་ཨ་ནི་སློབ་སྤྱི་ལ་ཕུལ་རེད་ད། ད་ཕུལ་བ་དེ་ལས་རོགས་ཀྱིས་ཧ་གོ་དགོས་རེད་བ། ལས་རོགས་ཀྱིས་ཧ་གོ་ཡ་ལ་ལས་རོགས་ལ་ཡ་ངས་སློབ་སྤྱི་ལ་ཕུལ་ཡ་གི་ཡི་གེ་གི་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཡི་གེ་ངོ་མ་འདི་གི་འདྲ་བཤུས་རེ་རེ་ད་གནའ་སྔ་མ་ཡིན་ན་ཤོག་གུ་སྤྲད་ཀྱི་ཡོད་རེད་བ། ད་དེ་རིང་སང་ཉིན་སྤྲད་མི་དགོས། ཨི་མེལ་ཁོ་རང་ནང་ལ་ལོ་སྤྲད་ད་ཕར་ཚུར་བཏང་ཡ་ཡོད་རེད་ཞུ་ཡ། ད་འདི་བཏང་པ་འདི་ལ་ཡ་བཏང་སྟངས་འདི་ལ་གཉིས་ཡོད་རེད། དེ་ཁྱེད་རང་ཚོ་ལག་པ་གཡས་ངོས་ཕྱོགས་ཟེར་ཡ་དེ་ལ་CC་ཟེར་ཡ་ཅིག་དང་BC་ཟེར་ཡ་ཅིག་གཉིས་འདུག་བ། BCC་ཟེར་ཡ་ཅིག་དང་CC་ཟེར་ཡ་ཅིག་གཉིས་ཡོད་རེད། གལ་སྲིད་CC་ལབ་ཡ་དེ་མནན་པ་ཡིན་ན། དེ་ལ་ངས་མནན་གྱི་ཡིན། ད་འདུག་སེ་མནན་པ་ཡིན་ན། ད་CC་དེ་ལ་སླེབས་སོང་། དེ་ལ་ཚུར་ཕྱོགས་དེ་ལ་སླེབས་སོང་། ད་གིན་སྒང་ལ་ཡི་གེ་ངོ་མ་བཏང་ས་དེ་སློབ་སྤྱི་བྱས། དེ་འོག་ལ་CC་ལབ་ཡ་བཏང་། ད་གལ་སྲིད་ངས་CC་ནང་ལོགས་ལ་དཔེར་ན་བཀྲ་ཤིས་ལབ་ཡ་ཅིག་མི་གཅིག་ད་ངས་དཔེ་མཚོན་འདྲ་བོ་ཅིག་ད་ངས་འདི་ནང་ལོགས་ལ་ཡ་ད་མི་གཅིག་མིང་ཅིག་སྟོན་པ་ཞིག་ད་འདི་ནས་ན་མི་གཅིག་མིང་ཅིག་སྟོན་བཞག་གི་ཡིན་ད། ཡ་ད་མི་འདིའི་མིང་སྟོན་པ་བྱས། ད་ངའི་ལས་རོགས་ཀར་ལ་ཟེར་ཅིག་ཡོད་རེད། ད་མོ་ལ་བཏང་དགོས་ཀྱི་ཡོད་ད་ངས། ཡི་གེ་འདི། བྱས་ཙང་མོ་ལ་ངས་བཏང་རྒྱུ་འདི་འདྲ་བཤུས་བཏང་དགོས་པ་མ་གཏོགས་མོ་རང་ལ་ཡི་གེ་ངོ་མ་འདི་བཏང་། ཡི་གེ་ངོ་མ་འདི་སུ་ཆགས་དགོས་ལབ་ན་སློབ་སྤྱི་ཆགས་དགོས་རེད་ད། ད་མོ་ལ་འདྲ་བཤུས་ཆགས་རེད་ད། ད་མཁྱེན་སོང་། འོ་ད་འདིར། ད་འདི་གལ་སྲིད་CC་བྱས་ནས་བཏང་བ་ཡིན་ན་སློབ་སྤྱི་གིས་ག་རེ་ཧ་གོ་ལབ་ན། ཡི་གེ་ངོ་མ་འདི་ང་ལ་བཏང་བཞག་ཡིན་ནའི་ཁོས་ཀྱི་འདྲ་བཤུས་མི་འདི་འདྲ་ཅིག་ལ་བཏང་བཞག་ལབ་ནས་སློབ་སྤྱི་གིས་ཧ་གོ་དགོས་རེད་ད། ཡི་གེ་འདི་སློབ་སྤྱི་གིས་ཧ་གོ་བར་CC་ཟེར་བཏང་བ་ཡིན་ན། འོ་འདིར། ད་གལ་སྲིད་ཁྱེད་རང་གིས་སློབ་སྤྱི་གིས་ཧ་མ་གོ་བ་བྱས། CC་ལབ་ན་དབྱིན་ཇི་གི་ཚིག་ལ་ག་ལབ་དགོས་ལབ་ན། ཀར་བོན་ཀོ་པི་ལབ་དགོས་རེད་ད། དབྱིན་ཇི་གི་ཚིག་ལ་ཀར་བོན་ཀོ་པི་བྱས། ད་BCC་ལབ་ཞིག་འདུག་ཨ། BCC་ལབ་ཡ་འདི་གི་དོན་དག་འདི་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་གི་ཡི་གེ་ངོ་མ་འདི་སློབ་སྤྱི་ལ་བཏང་རེད་ད། ཡིན་པ་ཡིན་ན་ཡང་། ཡིན་ནའི་ཁྱོད་རང་གིས་འདི་འདྲ་བཤུས་འདི་འདྲའི་མི་10་15་ཅིག་ལ་སྤྲད་དགོས་ཀྱི་ཡོད་ན། ད་ཡིན་ནའི་འདི་སློབ་སྤྱི་ཧ་མ་གོ་བ་བྱས་སྤྲད་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་ཧ་གོ་ཡ་གལ་ཆེན་པོ་མ་ཡིན་པ་ཡིན་ན། འདི་ཧ་གོ་ཡ་སློབ་སྤྱི་འདི་གི་སློབ་སྤྱི་གིས་ངའི་ཡི་གེ་སྤྲད་ས་འདི་གའི་འདི་ངོ་ཤེས་འགྲོ་ས་རེད་ཟེར་ན་ཧ་གོ་འགྲོ་ཡ་གནད་འགག་འདྲ་ཞིག་འདུག་བསམ་ས་འདྲ་ཞིག་འདི་ལ་ཧ་གོ་མ་བཅུག་པ་བྱས། འདི་ཡང་འདི་ད་སློབ་སྤྱི་ཧ་གོ་ན་ཡང་འབྲེལ་བ་མི་འདུག་ཧ་མ་གོ་ན་འབྲེལ་བ། འདི་ལས་ད་ཧ་མ་གོ་བ་བཏང་བཞག་གི་ཡིན་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་བ། ད་བཏང་སྟངས་འདི་ལ་རིགས་གཉིས་ཡོད་རེད། བྱས་ཙང་ཧ་གོ་དགོས་ཡ་ཅིག་དང་ཧ་མ་གོ་ཡ་ཅིག་གཉིས་ཡོད་རེད་ད། ཧ་མ་གོ་ཡ་འདི་ལ་ད་འདི་བཏང་དགོས་རེད་ད། BCC་ལབ་ཡ་དེ། འདི་ལ་དབྱིན་ཇིའི་ཚིག་ལ་ག་ལབ་དགོས་ལབ་ན། Blind Carbon Copies། ད་ངས་BC་མནན་ད། དེ་སླེབས་སོང་། CC་བ་ལ་BCC་ལབ་ཡ་སླེབས་སོང་། ད་Blind Carbon Copy་ཟེར་བཏང་བ་ཡིན་ན། ད་ངའི་ཡི་གེ་འདི་སུ་ལ་འབྱོར་གྱི་རེད། Blind Carbon་མི་བདུན་ལ་བཏང་བ་ཡིན་ན་མི་འདྲ་རེད། ད་དཔེར་ན་ངས་འདི་ནང་ལ་མི་བདུན་ཞིག་ཡ་ད་འདི་ནང་ལ་འདི་འདྲའི་མི་བདུན་ཞིག་ངས་མིང་བྲིས་ག་བྱས་ད། ཚོད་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 རེད་ད། ད་ག་སེ་ད་ག་སེ་ངས་མི་བདུན་མིང་ཅིག་བྲིས་བཞག་ཡིན་ད། ཡ་ད་ག་རེ་ཡིན་ན་ཡ་ད་འདུག་སེ་བྱས་ནས་མི་འདྲ་མི་འདྲ་རེ་བྲིས་བཞག་ག་ཅིག་ར། ཡ་ད་འདུག་སེ་བྱས་ད་ངས་འདི་མི་བཞི་མིང་བྲིས་བཞག་ཡོད་ར། ད་ངས་མི་བཞི་འདི་ལ་བཏང་དུས་ཙམ་པ་ལ། འདི་CC་ལབ་ཡ་འདི་བཏང་ས་འདི་སུ་ལ་བཏང་ཡིན་མིན་འདི་སློབ་སྤྱི་གིས་ཧ་གོ་གི་རེད་ད། ཧ་གོ་གི་རེད། ཡིན་ན་ཡང་། BCC་ལབ་ཡ་བཏང་ས་འདི་སློབ་སྤྱི་གིས་ཅི་ཧ་གོ་གི་མ་རེད་ད། སུ་ལ་བཏང་ཡིན་མིན་འདི་ཅི་ཧ་གོ་གི་མ་རེད་ཞུ་ཡ། ཟེར་འདི་ཚོ་ཁྱེད་རང་ཚོ་གནད་འགག་འདི་ཤེས་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཞུ་ཡ། འདི་བཏང་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་རྗེས་མ། ཁྱེད་རང་གི་དཔང་རྟགས་འདྲ་བོ་དེ་ཁོ་ཚོས་བྱེད་ཐུབ་རེད། ཁྱེད་རང་ཡི་གེ་སློབ་སྤྱི་ལ་བཏང་སོང་། ད་ང་ཚོ་སློབ་སྤྱི་གིས་འདི་འདྲའི་སྐྱག་རྫུན་དང་འདི་འདྲའི་གསུང་སྲིད་ཀྱི་མ་རེད་དེ། ཡིན་ན་མཚམས་རེ་ང་ཚོའི་ཨི་མེལ་དེ་ཚོ་ཌི་ལི་ཊི་འགྲོ་ཡ་འདྲ་བོ་དང་ཡང་ཅིག་དྲན་པ་བརྗེད་འགྲོ་ཡ་དང་མང་པོ་ཅིག་ཡོང་གི་རེད་བ། ཡི་གེ་འབྱོར་མ་སོང་ལབ་པ་ཡིན་ན། ཨ་ནི་ངའི་ཡི་གེ་འདི་ནི་ཁོ་ལ་ཡ་CC་བྱས་པ་ཡིན། CC་ལབ་ན་ངས་འདྲ་བཤུས་ཅིག་ཁོ་ལ་ཕུལ་བ་ཡིན། ཡང་འདྲ་བཤུས་འདི་ཡང་བྷ་ལའིན་ཌི་བྱས་BCC་ཞིག་ངས་ཁོ་ལ་བཏང་ཡིན། ད་གང་ལྟར་དཔང་རྟགས་བྱས་ཡ་ཡོད་རེད་ད། ད་དེ་དེ་རིང་སང་ཉིན་སྤྱི་བཏང་ནས་རྩ་བའི་ཆ་ནས་དཔང་རྟགས་བྱེད་མཁན་དགོས་ད་དགོས་ཡ་ཡོད་མ་རེད། ད་ཡིན་ནའི་སོ་སོའི་ལས་རོགས་འདི་ཚོ་གིས་ཧ་གོ་ཡའི་ཆེད་དུ་ལ། ཨ་ནི་ཡི་གེ་འདི་བཏང་བ་ཡིན་ན་ཁྱེད་རང་གིས་བཏང་ཡིན་ད་ཟེར་ནས་ཁ་ནས་ལབ་དགོས་ཡ་གང་ཡང་ཡོད་མ་རེད། ལས་རོགས་ཚོ་ཁོ་རང་ཚོ་གི་ཁ་པར་ནང་ན་གློག་ཀླད་ནང་སླེབས་ཡོང་གི་རེད། ཁོ་ཚོའི་ཨི་མེལ་ཁ་ཕྱེ་བ་དེ་སླེབས་ཡོང་གི་རེད། ཨ་ནི་ཁྱེད་རང་ལ་འདྲ་བཤུས་ཤིག་བཏང་བཞག་ངོ་མ་འདི་སློབ་སྤྱི་ལ་བཏང་བཞག་ད་སོ་སོའི་ལས་རོགས་ལ་ངས་འདྲ་བཤུས་བཏང་ཡིན་ད་ལབ་དགོས་ཡ་གང་ཡང་ཡོད་མ་རེད་བ། ཁོ་རང་འདི་སླེབས་འགྲོ་གི་ཡོད་རེད། ད་གནད་འགག་འདྲ་བོ་འདི་དེ་རེད་ཞུ་ཡ་ཡིན། འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་ཡ་འདི་གལ་ཆེན་པོ་རེད། བྱས་ཙང་ད་འདི་ཚོའི་གྲས་འདི་ཚོ་གཙང་མ་བྱ་ཡ་ལ། འདི་བྱས། ཨ་ནི་འདི་གནད་འགག་ཚ་བོ་ཅིག་འདི་རེད་ད། ཨ་ནི་རྗེས་མ་ཡིག་ཆ་ཉར་ཡ་ལ་ཁྱད་པར་ཡོད། བརླག་སོང་ན་ཅིག་མ་ཤོར་ཡ་ད་ཅིག་མང་པོ་ཞིག་གནད་འགག་ཡོད་ད་འདི་ག་དེ། བྱས་ཙང་སོ་སོ་ལས་གཞི་གཅིག་ད་ང་ཚོ་ལས་གཞི་མི་འདྲ་བ་གཉིས་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་ན་ཨིན་ཇི་གི་ཚིག་ལ་པྲོ་ཇེཀ་ལབ་ར། པྲོ་ཇེཀ་གཉིས་ལས་ཀ་བྱེད་ཀྱི་ཡོད་ན། པྲོ་ཇེཀ་དང་པོ་འདི་གི་ལས་ཀ་བྱེད་ས་གི་ལས་རོགས་ལོགས་ཀ་བྱེད་ད། པྲོ་ཇེཀ་གཉིས་པ་འདི་གི་ལས་ཀ་བྱེད་ས་གི་ལས་རོགས་ལོགས་ཀ་ཡིན་པ་ཡིན་ན། མི་ལས་རོགས་ཚོ་གིས་སོ་སོའི་ལས་ཀ་ག་རེ་བྱེད་དགོས་ཡོད་མེད་དང་སོ་སོས་ཀྱི་སུ་ལ་ག་ལ་སྙན་ཞུ་རྒྱག་དགོས་ཡོད་མེད་འདི་ག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། ཕྱི་གསལ་ནང་གསལ་ཅིག་གཙང་མ་བཟོ་དགོས་ཡ་གལ་ཆེན་པོ་ཡིན་ཙང་ད་འདི་ཚོ་གནད་འགག་འགྲོ་དེ་དེ་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་ད་ཅིག་ག་ལབ་དགོས་རེད། མགོ་སྨོས་པ་ཙམ་གྱིས་དོན་གོ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད། ད་ཁྱེད་རང་ཚོ་རིགས་འདྲ་བྱས་ན་མ་འོངས་པ་ཁྱེད་རང་ཚོ་ལ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དེ་ལ་དཔག་པའི་ཁྱེད་རང་ཚོ་དེ་བེད་སྤྱོད་བཏང་ཐུབ་པ་གནང་རོགས་གནང་ཟེར་ནས་ངས་འདི་ཞུ་ཡ། ཨ་ནི་ད་དེ་ནས་སོ་སོས་ཀྱི་ཡི་གེ་བྲིས་ཡ་རེད། ད་གལ་ཆེན་པོ་ད་ངས་ད་ག་དཔེ་མཚོན་ཡིན་ཙང་ད་ངས་འདི་གས་དེ་བསུབ་ཀྱི་ཡིན། ད་འདི་རྗེས་བ་འདི་ལ་ད་སབ་ཇེཀ་ད་ངས་སྒང་ལ་CC་དང་BC་དང་ཚང་མ་བཟོས་ཚར་སོང་། འདི་བཟོས་ཚར་བའི་རྗེས་ལ་ད་སབ་ཇེཀ་ལབ་ཡ་དེ་ལེར། སབ་ཇེཀ་ལབ་ཡ་དེ་ཨི་མེལ་ནང་ལ་གནད་འགག་ཚ་བོ་ཞེ་པོ་ཅིག་རེད་ཞུ་ཡ། ད་ངས་ཨི་མེལ་དང་འབྲེལ་བ་ཡོད་གནད་འགག་ཁ་ཤས་ཅིག་མར་སྟོན་གྱི་ཡིན་རོ། འདི་དྲི་བ་འདི་ཚར་བ་བྱས། ད་ཨི་མེལ་ནང་ལོགས་ལ་འདི་ཁྱད་ཆོས་འགྲོ་འདུག་སྡེ་ཚན་འདྲ་བོ་ཅིག་ཨི་མེལ་གྱི་ཡི་གེ་བྲིས་པའི་སྒང་ལ་སྡེ་ཚན་འདི་དྲུག་འདི་ཚང་སོང་ན། ཨ་ནི་ཁྱེད་རང་གི་ཨི་མེལ་འདི་ཚད་ལྡན་ཆགས་ཀྱི་ཡོད་རེད་ད། སྡེ་ཚན་དྲུག་འདི་ཚང་མ་སོང་ན་ཁྱེད་རང་གི་ཨི་མེལ་ཟེར་ཡ་འདི་ཚད་ལྡན་ཆགས་ཀྱི་ཡོད་མ་རེད་ད། བྱས་ཙང་ཁྱེད་རང་གི་གཞུང་འབྲེལ་གྱི་ཡི་གེ་ཅིག་ཁྱེད་རང་བཏང་པ་ཡིན་ན་གནའ་སྔ་མ་ལག་པའི་ཡི་གེ་བྲིས་ནས་བཏང་པ་ཡིན་ན་ཡང་ཡི་གེ་ཚད་དང་ལྡན་པ་ཞིག་ཆགས་ཀྱི་མེད་ན་ཕ་གི་ཕུལ་ས་དེ་ལས་ཁུངས་མཐོ་པོ་ཅིག་དང་མི་ཆེན་པོ་ཅིག་ལ་ཕུལ་བ་ཡིན་ན་མི་དེ་གིས་ཨ་ལ་གཡུག་ཡས་ཀྱི་ཉེན་ཁ་ཡོད་རེད། ད་ཡི་གེ་དེ་ལ་ཡ་མེད་བཏང་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་ཁྱེད་རང་གི་ངོས་ནས་ཡི་གེ་དེ་ཡ་མེད་མ་བཏང་ཡ་དང་ཚད་དང་ལྡན་པ་ཞིག་བྲིས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ཚད་དང་ལྡན་པ་ཆགས་པ་ལ་ཡི་གེ་ནང་ལོགས་ལ་འདི་དྲུག་དེ་ཡིན་གཅིག་མིན་གཅིག་ཚང་དགོས། འདི་དྲུག་དེ་ཚང་པ་ཡིན་ན། ད་སོ་སོའི་དག་ཆ་དེ་མ་ནོར་བ་ཡིན་ན་ཡི་གེ་ཚད་ལྡན་ཆགས་འགྲོ་གི་ཡོད་རེད་བ། འོ་ད་འདི་གཅིག་བྱས། གཉིས་པ་ནི་ཡང་འདི་དྲུག་ག་ཚང་པ་ཡིན་ན་ཡང་ཁྱེད་རང་གི་ཡི་གེ་བྲི་སྟངས་འདི་ལ་མི་ཕ་རོལ་པོ་འདི་ལ་མ་གུས་པ་ཆེན་པོ་བྱས་ནས་ཚིག་ཁ་ངན་ཚིག་ངན་འདི་འདྲའི་བེད་སྤྱོད་བཏང་བ་ཡིན་ན་ཡང་ཁོ་ཡི་གེ་འདི་བེད་སྤྱོད་མེད་མཁན་བཟོ་འདྲ་ཞིག་ལབ་པ་རེད། ད་འདི་འདྲའི་ཆགས་སྲིད་པ་རེད། གཞན་མ་གཏོགས་ཡི་གེ་འདི་ཁྱད་ཆོས་དྲུག་འདི་ཚང་མ་ཚང་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་དཀའ་ངལ་འདི་འཕྲད་ཀྱི་མ་རེད་ཟེར་ནས་ངས་འདི་ཞུ། ད་དང་པོ་སབ་ཇེཀ་ལབ་ཡ་དེ་དེ་ལ་ཨི་མེལ་བྲིས་དེ་སབ་ཇེཀ་ལབ་ཡ་ཞིག་འདུག་སབ་ཇེཀ་ལབ་ཡ་དེ་ག་རེ། ད་ངས་འདི་ཨི་མེལ་འདི་ལྟད་མོ་ཁ་ཐུག་ད་ག་རང་བསྟན་ཅིག་ངས་འགྲེལ་བཤད་ཞུ་གི་ཡིན་ད། མཁྱེན་སོང་། འདི་བྱས། ད་སབ་ཇེཀ་ལབ་ཡ་འདི་ག་རེ་ལབ་དགོས་རེད་ཟེར་ལབ་ན། སབ་ཇེཀ་ལབ་ཡ་འདི་ཡི་གེ་ངོ་མ་ནང་དོན་གྱི་དཔེར་ན་དགོངས་ཞུ་ཡིན་ན་སྒང་ལ་དགོངས་ཞུ་ཡིན་ཟེར་ཡ་ཅིག་ཨིན་ཇི་ཡི་གེ་བྲིས་དུས་འདི་སྒང་ལ་ཡི་གེ་འོག་ལ་མ་ཀློག་སྔོན་ནས་དགོངས་ཞུ་ག་རེ་གི་ཆེད་དུ་ཁོ་ནད་དགོངས་རེད་དོ། ཡང་ན་ལས་ཀ་དོན་དག་འགྲོ་དོ། ཡང་ན་གཞུང་འབྲེལ་གྱི་དོན་དག་ལ་འགྲོ་དོ། ག་རེ་གི་ཆེད་དུ་འགྲོ་ཡོད་མེད་དེ་འོག་ལ་ཡི་གེ་དེ་གསལ་པོ་ཐོན་གྱི་རེད། སྒང་ལ་ཨ་ནི་དགོངས་ཞུ་ཡིན་ཟེར་ཅིག་དགོངས་ཞུ་ཡིན་ན་དགོངས་ཞུ། ཡང་ན་སོ་སོའི་གི་པྲོ་ཇེཀ་ཡིན་ན་ད་ལས་གཞི་ཅིག་བྱེད་འདོད་ན་ལས་གཞི་དང་འབྲེལ་བ་ཡོད་པའི་གི་ད་ཡི་གེ་ཡིན་ན་དེ་ཡིན་ཟེར་སྒང་ལ་བསྡུས་བསྡུས་ཅིག་སབ་ཇེཀ་སྒང་ལ་དེ་འདྲ་ཞིག་བྲིས་དགོས། དེ་བྲིས་སྟངས་བསྡུས་བསྡུས་ཅིག་ཡིན་གཅིག་མིན་གཅིག་དཔེར་ན། ད་གལ་སྲིད་སོ་སོའི་ལས་ཀ་པྲོ་ཕེ་ཤ་ནལ་ལས་ཀ་དང་འབྲེལ་བ་ཡོད་ན་དེ་འདྲ་འདྲ་བོ་བྲིས་ཡ། ད་པྲོ་ཇེཀ་ཨབ་ཌེཊ་ད་ང་ཚོ་པྲོ་ཇེཀ་བྱེད་ཀྱི་ཡོད་ན་འདི་གི་གནས་ཚུལ་དེ་ཡ་ག་ལོ་སྙན་སེང་ཞུ་ཡ་ཡིན་ན་པྲོ་ཇེཀ་ཨབ་ཌེཊ་ཡིན་ད་དེ་འདྲ་འདྲ་བོ་ཅིག་ཡང་ན་སང་ཉིན་གནངས་ཉིན་ཚོགས་འདུ་འཚོགས་ཡ་གི་ཡི་གེ་ཞིག་བཏང་གི་ཡོད་པ་ཡིན་ན། སང་ཉིན་ཚོགས་འདུ་ཆུ་ཚོད་འདི་འདྲ་ཅིག་ལ་ཡིན་ད་གསལ་བསྒྲགས་ཤིག་བཏང་ཡ་ཡིན་ན། འདི་ཡིན་ན་ཨ་ནི་ཡང་མི་ཊིང་རི་ཀུ་ཨེ་སི་ཊི་ད་ཡང་སོ་སོ་མི་འདི་ལ་ཐུག་ཡས་ཀྱི་ཆེད་དུ་ལ་ཁོ་གཉིས་ཐུག་ནས་ཚོགས་འདུ་འཚོགས་ཡས་ཀྱི་ཆེད་དུ་ལ་ཡི་གེ་བཏང་གི་ཡོད་པ་ཡིན་ན་ཨ་ནི་མི་ཊིང་རི་ཀུ་ཨེ་སི་ཊི་ཟེར་ཡ་རེད། ཡང་ན་གསལ་བསྒྲགས་བཏང་གི་ཡོད་ན་གསལ་བསྒྲགས་ཨེ་ནའུན་སི་མེན་ཊི་ལབ་ཡ་ཅིག་སྒང་ལ་སབ་ཇེཀ་སྒང་ལ་བསྡུས་བསྡུས་ཅིག་བྲིས་དགོས། འོག་གི་ཡི་གེ་འདི་གི་ནང་དོན་འདི་ངོ་མ་འདི་སྒང་ལ་བསྡུས་བསྡུས་ཅིག་བལྟས་ནས་ད་འདི་གི་ཧ་གོ་དགོས་ཡ་ཅིག་བྲིས་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་དཔེར་ན་བ་ཇེཊ་འདི་འདྲའི་ཕོ་ལོ་ཨབ་ད་དེ་བ་ཇེཊ་དང་འབྲེལ་བ་ཡོད་པའི་སྐད་ཆ་འདི་འདྲ་བཤད་ཡ་ཡིན་ན་ཨ་ནི་དེ་གི་ཕོ་ལོ་ཨབ་བྱས་ཡིན་ཟེར་ཅིག་ད་འདི་འདྲ་བསྡུས་བསྡུས་ཅིག་ད་ལས་ཀ་དང་འབྲེལ་བ་ཡོད་པ་བྱས། ད་ཡང་སོ་སོ་གྲོགས་པོ་གྲོགས་མོ་དང་འདི་འདྲའི་ཡི་གེ་བཏང་དུས་སྒང་ལ་ཡ་ཨ་ནི་སང་ཉིན་གྱི་ཨ་ནི་ཉིན་གུང་ཁ་ལག་གི་ཆེད་དུ་ཡིན་ན་ལན་ཆི་པི་ལན་སང་ཉིན་ཉིན་གུང་ཁ་ལག་གི་འཆར་གཞི་ཡིན་ད་ཟེར་ཡ་ཅིག་ཡི་གེ་ཨ་ནི་ཁ་ལག་གི་འཆར་གཞི་ག་རེ་ག་རེ་ཟ་ཁང་ག་བ་ལ་ཐུག་ཡ་ཡིན་ཁ་ལག་ག་རེ་མངགས་ཡ་ཡིན་འདི་གའི་དེ་བ་ལ་ཡི་གེ་རྒྱས་ཤིང་རྒྱས་པ་ལས་སྒང་ལ་འདི་བསྡུས་བསྡུས་ཤིག་བྲིས་དགོས་ཡ་དེ་རེད་ད། ད་འདི་འདྲའི་འདྲ་བོ་ཞིག་བྲིས་ཡ་རེད། ཡང་དྲི་བ་འདྲ་བོ་ད་ཅིག་གི་ག་རེ་སྐོར་ལ་སྐད་བཤད་ན་སྒང་ལ་བསྡུས་བསྡུས་ཅིག་བྲིས་དགོས་པ་རེད། ད་སབ་ཇེཀ་སྒང་ལ། ད་ངས་འདི་ད་དཔེ་མཚོན་ཁ་ཤས་ཤིག་བཏོན་པ་ཡིན། ད་འདི་ཁྱེད་རང་ཚོས་མཁྱེན་པ་བྱེད་འདུག་བྱས་ནས་སབ་ཇེཀ་དང་འབྲེལ་བ་ཡོད་པ་འདི་བྱས། ད་གཉིས་པ་འདི་རེད། གཉིས་པ་འདི་སེ་ལུ་ཊེ་ཤན་ལབ། ད་སེ་ལུ་ཊེ་ཤན་ལབ་ན་ང་ཚོ་བོད་སྐད་ཐོག་ལ་བོད་ཡིག་བྲིས་དུས་སྒང་ལ་འཚམས་འདྲི་ཞུ་དགོས་པ། འཚམས་འདྲི་ཟེར་དེ་རེད། ད་འཚམས་འདྲི་ཞུ་དགོས་པ། ད་འཚམས་འདྲི་ཞུ་དུས་འདི་འདྲ་རེད། ད་གྷི་རི་ཊིང་བྱས་དེ་རེད། ཕ་གིའི་མི་དེ་ལ་གྷི་རི་ཊིང་བྱས་ཤིག་ད་དབྱིན་ཇིའི་ནང་ལོགས་ལ་ཌི་ཡར་ཨ་ནི་མི་སི་ཊར་ཇོན་སོན་ཟེར། ད་ངས་འདི་ཇོན་སོན་ལབ་ཞིག་འདུག་འདི་ངས་ཚོན་ཁྲ་ལྗང་གུ་ཞིག་བཏང་ཡོད། འདི་ང་རང་དྲན་སྐུལ་བྱས་ཆེད་དུ། འདི་ངས་ག་རེ་བྱས་ནས་བྲིས་པ་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་ལ་ཡང་ང་ཚོ་བོད་པ་ཚོ་ལ་གནད་འགག་བྱས་ནས་བཤད་སྐད་ཆ་གལ་ཆེན་པོ་བཤད་མཁན་འདྲ་ཞིག་གྲོགས་སོང་། དཔེར་ན་ངའི་མིང་ལ་བསྟན་འཛིན་ཟིལ་གནོན་རེད་བ། གལ་སྲིད་དབྱིན་ཇིའི་གི་ཚིག་ལ་ཡ་གལ་སྲིད་མི་སི་ཊར་བསྟན་འཛིན་ཟིལ་གནོན་ལབ་ན་འགྲིག་བསྡད་ཡོད། ད་འདི་གནད་འགག་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་པ་ཚོ་གིས་ཡིན་ཤག་ཤག་བྱས་ནས་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཡི་གེ་བྲིས་པ་ཡིན་ན་འདྲ་འདུག་ཡང་ཁ་ནས་སྐད་ཆ་བཤད་པ་ཡིན་ན་འདྲ་འདུག་མི་སི་ཊར་བསྟན་འཛིན་ལབ་ཀྱི་འདུག་ད་འདི་རྦད་ནོར་བ་རེད། ད་དབྱིན་ཇིའི་གི་འགྲོ་སྟངས་བྱས་ན་མི་སི་ཊར་བསྟན་འཛིན་མ་ལབ་བྱས་མི་སི་ཊར་སི་ལོན་ལབ་དགོས་རེད། ད་ཟིལ་གནོན་ལབ་ན་ར་མི་སི་ཊར་ཟིལ་གནོན་ལབ་དགོས་ཡོད་རེད། འོ་འདི་ལབ་དགོས་རེད། ད་གང་ལྟར་དབྱིན་ཇིའི་གི་ཡི་གེ་འགྲོ་སྟངས་ནས་ན་སྐད་བཤད་སྟངས་འགྲོ་སྟངས་ཅིག་ག་རེ་ཡོད་ལབ་ན། ག་དུས་ཡིན་ན་གི་ཨ་ནི་ང་ཚོའི་མིང་མཐའ་མ་འདི་ནང་མི་གི་མིང་བཟོ་འདྲ་བོ་ཅིག་ཁོ་ཚོས་ངོས་འཛིན་བྱས། ཁོ་རང་ཚོའི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་མིང་མཐའ་མ་འདི་ལབ་དགོས་པ་རེད་ད། དཔེར་ན་མི་སི་ཊར་བསྟན་འཛིན་ཆོས་གྲགས་འདྲ་བོ་ཞིག་ལབ་པ་ཡིན་ན་ཨ་ནི་འགྲིག་བསྡད་ཡོད་རེད། ཡང་མིན་ན་མི་སི་ཊར་ཆོས་གྲགས་ལབ་བཞག་ཡོད་ན་འགྲིག་བསྡད་ཡོད་རེད་ད། ད་མི་སི་ཊར་བསྟན་འཛིན་ལབ་ག་བྱས་ན་དེ་ནི་ཁོ་ཚོས་གད་མོ་ཤོར་གི་རེད་ད། ཡི་གེ་ད་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་ང་ཚོ་བོད་པ་ཚོ་གི་སྣང་མེད་བྱས་ནས་ང་རང་ཚོ་བོད་པ་ལ་ཡ་ད་ཅིག་མིང་དང་པོ་དང་མིང་གཉིས་པ་བྱས་དུས་དང་པོ་དེ་བེད་སྤྱོད་བཏང་ཡ་དེ་གོམས་གཤིས་དེ་ཤུགས་ཆེན་པོ་ཡོད་རེད། ང་རང་ཚོ་འདི་ཡིན་ཤག་ཤག་བྱས་ནས་བྱས་ཡོང་ད་འདི་ནོར་འཁྲུལ་ཆེན་པོ་ད་ཕྱི་རྒྱལ་མི་ཚོ་གི་འདི་མགོ་འཐོམ་གི་འདུག་ང་ཚོ་ཁོ་ཚོ་ལ་འདི་ཁོ་རང་ཚོ་གི་ད་མི་ཐོག་མི་ཐོག་ནས་ཁོ་རང་ཚོ་གི་ཀླད་པ་ནང་ལོགས་ལ་མི་སི་ཊར་རྗེས་ལ་མིང་གཅིག་བཏོན་པ་ཡིན་ན་འདི་ནང་མི་གི་མིང་དང་མིང་མཐའ་མ་ཡིན་པ་ཅིག་ལ། ཡང་ན་མིང་འདི་གི་མིང་དང་པོ་དང་གཉིས་མིང་གསུམ་པ་ཡོད་ན་དང་པོ་བར་མ་མཐའ་མ་ཟེར་ཞིག་སླེབས་རོགས། ཡང་ན་མིང་གཉིས་མ་གཏོགས་མེད་ན་དང་པོ་དང་མཐའ་མ་ཟེར་ཞིག་སླེབས་རོགས། ད་མཐའ་མའི་མིང་འདི་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ད་ཁོང་ཚོས་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། རྗེས་ལ་ལྟ་དུས་ང་ཚོས་རེད་ཡོད་མ་རེད། ང་ཚོའི་སྐད་ཆ་ལབ་དུས་མིང་འདི་དང་པོའི་མིང་འདི་བེད་སྤྱོད་བཏང་བསྡད་འདི་ང་ཚོ་ནོར་བསྡད་ཡོད་རེད། བྱས་ཙང་རྗེས་མ་ཁྱེད་རང་མི་གཅིག་ལ་ངོ་སྤྲོད་བྱས་ནས་མི་དང་མི་ཐུག་ནས་ངོ་སྤྲོད་བྱེད་པའི་སྒང་ལ་སྐད་བཤད་པ་ཡིན་ན་ཡང་ག་དུས་ཡིན་ན་དང་པོ་དེ་བེད་སྤྱོད་གནང་ག་ལབ་རེད། གལ་སྲིད་དང་པོ་དེ་མཉམ་དུ་ལབ་ཡིན་ན་ཆ་ཚང་ལབ། མི་སི་ཊར་བསྟན་འཛིན་ཟིལ་གནོན་ལབ་ཤག་ཡང་མིན་ན་མི་སི་ཊར་ཟིལ་གནོན་ལབ་བཞག་ན་ཏག་ཏག་ད་ཁྱེད་རང་གི་ཏག་ཏག་ཆགས་ཀྱི་ཡོད་རེད། ད་འདི་ངས་ད་ག་དྲན་སྐུལ་གྱི་ཚུལ་ཁྱེད་རང་ཚོ་ལ་ཞུ་གི་ཡོད། དེ་ང་ཚོ་བོད་པ་མང་པོ་ཅིག་འདི་ནོར་འཁྲུལ་ཅིག་གནང་ཡོང་གི་འདུག་ག་དུས་ཡིན་ན་ཅིག་བྱེད་ཡོང་དུས་འདི་ཅིག་ར་ཅིག་འཕྲོད་ན་བསམ་ངས་ཞུས་པ་ཡིན། ད་དེ་འདྲའི་ད་ང་ཚོ་སྣང་མེད་འདྲ་བོ་ཡིན་ན་སོ་སོ་ངོ་ཤེས་པ་འདྲ་བོ་ཅིག་དང་ནང་པ་སྣང་མེད་འདྲ་བོ་ཡིན་ན་ཧའི་བསྟན་འཛིན་ཟེར་ད་སོ་སོའི་ག་རེ་ལབ་ཀྱི་ཡིན་ན་རེད་བ། ཧེ་ལོ། ད་རོགས་པ་དེ་འདྲ་ཡིན་ན་སོ་སོ་གི་རོགས་པ་ལས་ཀ་བྱེད་དུས་རོགས་པ་མི་ལྔ་དྲུག་ཡིན་ན་ཧེ་ལོ་ཊིམ་ཟེར་འདྲ་བོ། ད་འདི་ཁོང་ཚོས་ཀྱི་འཚམས་འདྲི་ཞུ་སྟངས། ང་ཚོ་བོད་པ་ཡིན་ན་ཅིག་ཅིག་རིང་པོ་ཞུ་སྙན་ངག་ཞིག་བཏང་འགྲིག་ར། དབྱིན་ཇི་དེ་ཚོ་སྟབས་བདེ་བོ་འདུག་འཚམས་འདྲི་ཞུ་སྟངས་འདི་ལ་གུཌ་མོར་ནིང་ཟེར་འདྲ་བོ། Good morning Doctor Rajesh Patel ལབ་ན་འགྲིག་འདུག་ཌོག་ཊར་པ་ཊེལ་ལབ་པ་ཡིན་ན་འགྲིག་ཡོད་རེད་ཞུ་ཡ་ཡིན། འོ་ད་འདུག་སེ་བྲིས་ཡ། ད་འདི་ཡིན་གཅིག་མིན་གཅིག་མགོ་ལ་ཚང་དགོས་ཡ་གི་ཁྱད་ཆོས་འདྲ་བོ་འདི་དེ་རེད་ཞུ་ཡ་ཡིན། གཉིས་པ་དེ་བྱས། ད་གསུམ་པ་དེ་རེད། ད་སབ་ཇེཀ་གི་རྗེས་ལ་གསུམ་པ་བྱས། སབ་ཇེཀ་གི་མ་ཕུད་པ་ཡིན་ན་ད་གཉིས་པ་ཆགས་སོང་། ད་གཞི་ནས་ཨོ་པ་ནིང་སེན་ཊེན་སི་ལབ་ཡ་དེ་རེད། ད་ཁྱེད་རང་གི་འགྲེལ་བཤད་ངོ་མ་འདི་མ་བྲིས་པའི་སྔོན་ལ་ཡ་ཡང་འདིའི་སྐོར་ལ་ཡ་བསྡུས་བསྡུས་ཅིག་གླེང་དགོས་པ་རེད་ད། ག་འདྲས་གླེང་དགོས་པ་རེད་ལབ་ན། དཔེར་ན་ཆ་བཞག་ན་དེ་རིང་ཡི་གེ་འདི་བྲི་དགོས་ཡ་གི་ཨ་ནི་རྒྱུ་མཚན་འདྲ་བོ་ཆུང་ཆུང་ཞིག་བྲིས། ཨ་ནི་རྒྱུ་མཚན་རྒྱས་ཤིང་རྒྱས་པ་དེ་འོག་ལ་བྲི་དགོས་པ་རེད། ད་རྒྱུ་མཚན་མ་གླེང་གི་སྔོན་ལ་ཡ་ཨ་ནི་ཁྱེད་རང་གིས་ཡང་ཡི་གེ་འདི་འདྲས་བྲིས་ཡ་ཅིག I hope you are doing well ཟེར་ཡ་འདྲ་བོ། Thank you for your email regarding the upcoming projects. ད་ག་རེ་ལབ་ན་ཡི་གེ་ངོ་མ་དེ་འོག་ལ་བྲིས་ཡ་ད་གསལ་བཤད་འདྲ་བོ་དེ་ཡིན་ནའི་ཨ་ནི་ཕར་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡ། ཁྱེད་རང་གིས་ཨ་ནི་ཨི་མེལ་ཚུར་བཏང་པ་དེ་ལ་ང་ལ་གསལ་བཤད་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་གཞི་ནས་ད་ཨི་མེལ་དེ་དང་འབྲེལ་བ་ཡོད་པའི་སྐད་ཆ་རྒྱས་ཤིང་རྒྱས་པ་དེ་འོག་ལ་བྲིས་དགོས་པ་རེད་བ། འོ་འདི་ལ་ག་ལ་ཨོ་པ་ནིང་སེན་ཊེན་སི་ལ་ད་ཡི་གེ་ངོ་མ་མ་བྲིས་སྔོན་ལ་ཨོ་པ་ནིང་ཅིག་བྲིས་དགོས་པ་རེད། སྒང་ལ་བསྡུས་བསྡུས་ཅིག་ད་ཚད་ལྡན་ཆགས་པ་ལ་འདི་ཅིག་བྲིས་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་ད་འདིར་དཔེར་ན་དེ་རིང་ཁྱེད་རང་གིས་མི་དེ་ལ་ཡི་གེ་ག་རེ་བྱས་ནས་བྲིས་ཀྱི་ཡོད་ཟེར་དེ་གི་བསྡུས་བསྡུས་ཅིག I am reaching out to follow up our meeting last week. བདུན་ཕྲག་སྔ་མ་ལ་ཡ་ང་ཚོ་གཉིས་ཚོགས་འདུ་བྱས། ང་ཚོ་འཛོམས་ནས་སྐད་ཆ་བཤད། ད་མི་གཉིས་བཤད་པ་ཡིན་ན་འཛོམས་ནས་སྐད་བཤད་པ་ཡིན་ན་འདྲ། ཡང་མི་གསུམ་བཞི་དེ་འདྲ་ཚོགས་འདུ་ཚོགས་པ་ཡིན་ན། དེའི་གི་སྐོར་ལ་ང་ད་ལྟ་ཡི་གེ་ཞིག་བྲིས་ཀྱི་ཡོད་ལབ་ཡ་དེ། འོ་འདི་ཁོང་ཚོའི་opening sentence ཟེར་ཆགས་ཀྱི་རེད་ཞུ་ཡ་ཡིན། ད་འདུག་སེ་བྱས་ནས་བྲིས་ཡ་རེད། ད་བྲིས་སྟངས་འདྲ་འདུག་སེ་རེད་ཞུ་ཡ་ཡིན། ད་གསུམ་པ་འདི་ད་ངོ་མ་དེ་རེད། ད་ཡི་གེ་ངོ་མ་ནང་དོན་ངོ་མ་དེ་བྲིས་དགོས་ཀྱི་རེད་བ། ད་འདི་body of the email ཟེར་གྱི་རེད་ཨིན་ཇིའི་ཚིག་ལ། ད་འདི་ཁྱེད་རང་ག་རེ་བྲིས་ན་ད་main ག་རེ་ལབ་ཀྱི་ཡོད་ན་ད་འདི་ཁྱེད་རང་གིས་བྲིས་ཡ་དེ་སྐད་ཆ་སྐྱེ་བ། འོ་ཁ་སང་ཚོགས་འདུ་ང་ཡི་ཁ་སང་ང་གཉིས་སྐད་ཆ་ཨ་ནི་བྱུང་བ་ནང་བཞིན་གྱི་ད་དེ་རིང་འདི་ང་ལས་ཀ་འདི་བྱས་ཚར་ཡིན། འདི་བྱས་ཡིན། འདི་ནས་བྱས་མེད། མ་འོངས་པ་ལ་བྱེད་ཡ་གི་འཆར་གཞི་འདུག་སེ་ཡོད། ད་ག་རེ་ལབ་ཀྱི་ཡིན་ན། As discussed ལབ་དུས་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན། དཔེར་ན་ཁ་སང་ང་ཚོ་ཟ་ཁང་ནང་ལ་བཀའ་མོལ་བྱུང་བ་ནང་བཞིན། ཁ་སང་ང་ཚོ་ཁ་པར་ཐོག་ལ་ཡང་བཀའ་མོལ་བྱུང་བ་ནང་བཞིན་ཟེར་ད་འདི་ལབ་དགོས་པ་རེད་ད། འོ་ད་འདུག་སེ་བྱས་ནས་བྲིས་ཡ་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་ད་འདི་ཁྱད་ཆོས་འདྲ་བོ་འདི་བཞི་པ་འདི་ཚང་དགོས་པ་རེད། འགྲིག་སོང་། ད་འདི་ངས་དཔེ་མཚོན་འདྲ་བོ་ཅིག་ཨིན་ཇི་ནང་བྲིས་བཞག་ཡོད། ད་མགྱོགས་པོ་མགྱོགས་པོ་མ་བྱེད་ཅིག་ཡང་རིང་པོ་ཆགས་ས་བི་ཌི་ཡོ། ད་ལྔ་པ་འདི་ལ་མཇུག་བསྡུ་ཡ་དེ། མཇུག་བསྡུ་འདི་དཔེ་གལ་ཆེན་པོ་རེད། ད་ཨིན་ཇི་གི་མཇུག་བསྡུ་དུས་ཙམ་པ་ལ་ཨ་ནི་ཐུགས་རྗེ་གནང་ཟེར་ཡ་འདྲ་བོ། མཇུག་བསྡུ་ཞིག་བྲིས་དགོས་པ་རེད་བ། འོ་ད་འདི་རེད། ད་ཐུགས་རྗེ་གནང་ཟེར་ཡ་ཅིག་ཨ་ནི་འདི་མཇུག་བསྡུ་དུས་ཙམ་པ་ལ་སྐད་ཆ་སྙན་པོ་བྱས་ནས་ཞེ་ས་དང་གུས་ཞབས་བྱས་ནས་བྲིས་དགོས་ཡ་དེ་གལ་ཆེན་པོ་རེད་ད། Politely and clearly མཇུག་བསྡུ་དུས་ཙམ་པ་ལ་དཔེ་སྙིང་རྗེ་མོ་ཅིག་དང་ཡག་པོ་བྱས་ནས་ཚུར་མཇུག་བསྡུ་དགོས་པ་རེད་ད། འོ་ད་འདིར་ཨ་ནི་འོ་ད་ང་ཚོའི་ག་ལ་བ་ད་དཔེར་ན་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་པ་འདི་ཨ་ནི་གསུང་རོགས་གྱིས་ཟེར་འདྲ་བོ་ཅིག་ར། ད་མཇུག་བསྡུ་བྱེད་དུས་ངས་ཀྱི་ད་ཡི་གེ་ཚང་མ་བྲིས་ཚར་ཡིན་ཏེ། ངའི་བསམ་ཚུལ་འདི་དང་འདི་ཡིན། ཨ་ནི་ངས་ཀྱི་རེ་བ་ལ་ཁྱེད་རང་གི་དགོངས་ཚུལ་འདི་ང་ལ་ཡ་གསུངས་པའི་རེ་བ་ཡོད་ཟེར། I look forward to hearing your thoughts ཟེར། ད་ཁྱེད་རང་གི་བསམ་ཚུལ་འདི་ང་ལ་གསུང་ཡ་དང་ངའི་ངོས་ནས་འདི་ཉན་ཡ་གི་འདོད་པ་ཡོད་མདོག་མདོག་འདྲ་བོ་ཅིག་ད་མཇུག་བསྡུ་རེད་ར། Please let me know if you have any questions. ཡང་ན་ད་ལྟ་ངས་གོང་ལ་ཡི་གེ་བྲིས་བཞག་རྒྱུ་འདི་ག་ལ་ཁྱེད་རང་གི་དོགས་པ་དང་རྣམ་རྟོག་འདི་འདྲ་ཡོད་ན་ང་ལ་ཡ་ཨ་ནི་དྲི་བ་བཏང་རོགས་གནང་། ཡང་ན་ང་ལ་འབྲེལ་བ་གནང་རོགས་གནང་ཟེར་འདྲ་བོ་ཅིག་འོ་ད་འདི་རེད། Thank you for your time and consideration. ད་ཁྱེད་རང་གིས་ཨ་ནི་ངའི་གི་ཡི་གེ་འདི་ལ་ཡ་ཨ་ནི་ཐུགས་ཁུར་བྱས་བྱས་ཨ་ནི་ཡི་གེ་ཀློག་བྱས་འདི་ལ་བསམ་ཤེས་གནང་པ་འདི་ལ་ཐུགས་རྗེ་ཆེ་ཟེར་འདྲ་བོ་ད་འདི་འདྲ་བྲིས་དགོས་པ་རེད་ཞུ་ཡ་ཡིན། ད་འདི་ད་ངས་ད་དཔེ་མཚོན་འདྲ་བོ་ཅིག་བྱས། མཐའ་མ་འདི་ལ་ཁ་སང་ང་ཚོ་བཤད་ཡ་དེ་signature ཟེར་ཡ་དེ་རེད་ད། ད་signature ལབ་ན་སྔ་མ་ཡི་གེ་འདི་ལ་sign རྒྱག་དགོས་པ་རེད་བ། ད་དེ་རིང་སང་ཉིན་sign ཡོད་ཡིན་ན་འགྲིག་པ་རེད། མེད་ན་འགྲིག་པ་རེད། ཡིན་ནའི་email ནང་ལོགས་ལ་signature འདི་ལ་གལ་ཆེན་པོ་ག་རེ་དགོས་རེད་ལབ་ན། དང་པོ་འདི་ག་རེ་དགོས་རེད་ལབ་ན་ཁྱེད་རང་གི་མིང་འདི་དགོས་པ་རེད། ད་དེ་ནང་ལོགས་ལ་མིང་དང་། ད་དང་པོ་འདི་best regard ལབ་བྲིས། ད་ཁྱེད་རང་ལ་ཡ་འཚམས་འདྲི་མང་པོ་ཡོད་ཟེར་ཡ་ཅིག་མཐའ་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས། ང་ཚོ་བོད་ཡིན་ན་ཐུགས་རྗེ་ཆེ་ན་བཀྲ་ཤིས་བདེ་ལེགས་ཟེར་འཇུམ་འགྲོ་ར། འོ་འདི་ནང་བཞིན་ཨིན་ཇི་གི་best regards ཟེར་ཏེ་best wishes ཟེར་ཏེ། ཡང་ན་sincerely ཟེར་ཏེ་འོ་འདི་བྲིས་ཀྱི་འདུག་འོ་ད་འདི་བྱས། འདི་མཇུག་ལ་ཁྱེད་རང་གི་མིང་འདི་བྲིས་དགོས་ཡ་བྱས། དེ་ནས་ཁྱེད་རང་གི་ད་ལས་ཀ་ད་ལྟ་སྐབས་སུ་བབ་པ་ལས་གཞི་ཅིག་ཡོད་ན་ལས་གཞི་འདི་གི་ད་ལས་ཀ་བྱེད་མཁན་གཙོ་བོ་འདི་ཁྱེད་རང་ཆགས་ན་project coordinators འདི་བྲིས་བྱས། Project ག་རེ་ཡིན་ན་project འདི་མིང་བྲིས། ད་project འདི་གི་coordinator ཡིན། ཨ་ནི་འདི་མཇུག་དེ་ལ་ཨ་ནི་སོ་སོའི་གི་ལས་ཀ་བྱེད་ས་གི་ད་ཚོགས་པ་ཡིན་ན་འདྲ། ད་མཐོ་སློབ་ཡིན་ན་འདྲ། ད་མིང་མཐོ་སློབ་ཡིན་ན་ད་ག་རེ་སློབ་གྲྭ་ཡིན་ན་ལས་ཁུངས་ཡིན་ན་ག་རེ་འདི་མིང་འདི་བྲིས་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་འདི་གའི་འདི་ཚང་ན་འགྲིག་བསྡད་ཡོད་ད། ད་ད་དུང་འདི་ག་ལ་ཐོད་པ་དེ་འདྲ་བཅུག་གི་ན་ཁྱེད་རང་གི་ཁ་པར་ཨང་གྲངས་འདི་བཅུག་ན་འགྲིག་པ། ཁ་པར་ཨང་གྲངས་བྱས་མ་འོངས་པ་ལ་མི་འདི་གི་གལ་སྲིད་ཡི་གེ་འདི་ཀློག་ཚར་བའི་རྗེས་ལ་ཡི་གེ་བྲིས་མ་ཐུབ་པ་ཅིག་ཁྱེད་རང་གནད་འགག་ཅིག་ཁ་པར་བཏང་བ་ཡིན་ན་ལམ་སང་ཁ་པར་འདི་ལ་བརྟེན་ནས་ཁ་པར་བཏང་ཡོང་གི་རེད། འོ་ད་འདི་འདྲ་རེད། ད་ཁ་པར་ཨང་གྲངས། ཡང་ན་ཁྱེད་རང་གི་གཞུང་འབྲེལ་གྱི་ཨི་མེལ་དེ་འདྲ་ཡོད་ན། གཞུང་འབྲེལ་གྱི་ཨི་མེལ་འབྲེལ་བ་བྱེད་ཀྱི་ན་འདི་སྒང་ལ་བྱེད་རོགས་བྱེད་ལབ་འགྲོ་བྱེད་དུས་ལ་ཁྱེད་རང་གིས་འདི་བྲིས་ན་འགྲིག་གི་རེད། ད་ཁ་པར་ཨང་གྲངས་དེ་བཞག་འོ་ད་འདུག་ཟིན། ད་འདི་སིག་ནེ་ཅར་ངས་འདི་ཁྱེད་རང་ཚོ་ཧ་གོ་ཡ་ཡི་ཆེད་དུ་ངས་འདི་རྡོག་རྡོག་གྲུ་བཞི་འདྲ་བོ་ཅིག་བཟོས་ཡོད་མ་གཏོགས་དངོས་གནས་འདི་གྲུ་བཞི་འདི་རྒྱབ་རྒྱུ་ཡོད་མ་རེད། ད་ཡང་འདི་ཧ་གོ་ཡ་ཆེད་དུ་ལ་ཡ་ངས་གྲུ་བཞི་འདི་བཟོས་བཞག་ཡོད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་གའི་འདི་ཚང་མ་རིམ་པ་བཞིན་ཚང་ནས་འདི་དྲུག་འདི་ཚང་ནས། ཁྱེད་རང་གིས་ཨི་མེལ་བཏང་པ་ཡིན་ན་ཨི་མེལ་འདི་ཚད་ལྡན་ཆགས་ཀྱི་རེད། ད་ཨི་མེལ་བཏང་དྲུག་ག་ཚང་པ་ཡིན་ན་ཡང་འདི་ནང་ལ་ཁ་ངན་ཚིག་ངན་འདྲ་བོ་དང་མ་གུས་པ་འདི་འདྲ་བྲིས་ན་ཡང་ཁོ་ཚད་ལྡན་ཆགས་ཀྱི་མ་རེད་བ། སོ་སོའི་ངོས་ནས་གུས་ཞབས་དང་ལྡན་པ་ཡག་པོ་བྱས་ནས་འདི་དྲུག་ག་ཚང་ན་ཨི་མེལ་ཚད་ལྡན་ཆགས་ཀྱི་རེད་ཟེར། འོ་འདི་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།